ཨོ་ཧྥ་རན་སི་སྐད་འཛིན་གྲྭ་ནང་ལ་བཞུགས་པའི་སློབ་ཕྲུག་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བཞུགས་པ་བདེ་ལེགས་ཞུ་གི་ཡོད། དེ་རིང་ང་ཚོ་མུ་མཐུད་ནས་ཧྥ་རན་སི་གི་སྒྲ་དེ་ཚོ་སྐོར་ལ་les sons du français ལབ་ཀྱི་རེད། leçon de prononciation སྒྲ་འདོན་སྟངས་ཀྱི་སློབ་ཚན་ཅིག་རེད་ལབ་རྒྱུ་ཡིན། ཨོ་ཡ། ཨ་ནི་ཧྥ་རན་སི་སྐད་ཐོག་ལ་དེ་ཨ་གི་སྒྲ་དེ་གཉིས་འདུག་སྟེ། གཅིག་ཆེད་ལས་ནི་ཁ་གི་མདུན་ལ་བཞག་དགོས་རེད། བྱས་ཙང་ཨ་ཨ་ཆགས་ཀྱི་རེད། ཨ། བོད་ཐོག་ལ་དེ་ཨ་མཐོ་བོ་ཡང་ན་ཨ་དམའ་བོ་ཡོད་རེད། དེ་ཧྥ་རན་སི་སྐད་མང་ཆེ་བ་དེ་ཨ་དམའ་ལ་གི་སྒྲ་རེད་ཤག་འོ་འདི་རེད། ཨ་ནི་ཡིན་ན་ཡང་ང་ཚོ་ཨ་དང་པོ་འདི་ཨ་མདུན་ཟེར་དགོས་རེད། གང་ཡིན་ཟེར་ན་དེ་ཆེད་ལས་འདི་དེ་ཁ་གི་མདུན་ཕྱོགས་ལ་བཞག་ཡོད་རེད། ཧྥ་རན་སི་ཐོག་ལ་ཨ་ཁ་དེ་ཕྱེ་ཡོད་རེད། ཕྱེ་དགོས་རེད། ཨ། ནས་ལ་དོན་ནང་ལ་ཅིག་བྱས་ན་ཨ། ཡང་ན་མ། མ་ཟེར་ན་ནི་ཉེ་དོན་དག་ཡོད་རེད། མོ་ཚིག་གི་མདུན་ལ། ལ། ག་རེ་ག་རེ་ཅིག་དེ་མོ་ཚིག་ཡིན་ན། ཨོ་ཡ། ལ་ཡོད་རེད། ཨ་ནི་ས་ལབ་ན་SA ས། ཁོའི་ཡང་ན་ཁོང་གི་དེ་མོ་ཚིག་གི་མདུན་ལ་ཡོད་རེད། མང་ཆེ་བ་ཁོང་གི། ན། N apostrophe A བྲིས་ན་ན་པ། ལབ་དུས་དེ་སུ་གཅིག་ན་པ་ག་རེ་ག་རེ། སུ་གཅིག་ལ་ག་རེ་ག་རེ་ཡོད་མ་རེད་དོན་དག་ཡོད་རེད། ཨོ་ཡ། ཨ་ནི་ལ་LA accent grave། ཨ་གི་སྒང་ལ་དེ་ཚེག་ཐུང་ཐུང་གཅིག་ཡོད་ན་དེ་accent grave ལབ་དགོས་རེད། ལ། ཕ་གིར་ཡང་ན་དེར། ཨོ་ཡ། ལ། BAT བྲིས་ན་དེ་བ། དོན་དག་ག་རེ་རེད་ཟེར་ན་དེ་རྡུང་གི་འདུག་ཁོང་རྡུང་གི་འདུག il bat། ཨོ་ཡ། ཨ་ནི་C cédille A། C དེ་གཤམ་ལ་ཚེག་ཐུང་ཐུང་གཅིག་ཡོད་ན་དེ་རྗེས་ལ་ཨ། འདི་ཡང་ན་མིན་ན་འདི་ཚོ་དོན་དག་ཡོད་རེད། ས། ཨོ་དེ་དང་མི་འདྲ་བ་རེད་བ། ས་དེ་དེ་འདྲ་བྲིས་ན་SA བྲིས་ན། ཁོས་ཁོང་གིས། C cédille A བྲིས་ན་འདི་ཡང་ན་མིན་ན་འདི་ཚོ། ཨོ་ཡ། དོན་དག་ག་རེད་བ། ནས་ཚིག་གི་ནང་ལོགས་ལ་ཡང་ཨ་གི་སྒྲ་འདྲ་མི་འདྲ་ཡོད་རེད། Ami། ཚིག་གི་མདུན་ལ་འགོ་ཚུགས་ལ་ami ཟེར་གྱི་རེད། གྲོགས་པོ་དོན་དག་ཡོད་རེད། Face། གསལ་བཤད་ཀྱི་རྗེས་ལ་face། ཧབ་ཏ་པ། ཧབ་ཏ་ཧྥ། ས་ཞབས་ཀྱུ་སུ། face ནང་བཞིན་དོན་དག་ག་རེ་རེད། གདོང་རེད་ཤག face ཡང་དེ་མདུན་ཕྱོགས་ཡང་དོན་དག་ཡོད་རེད། Moi། Moi ལབ་དུས་དེ་MOI བྲིས་ན་མཐའ་མ་ལ་དེ་ཨ་དགོས་ཀྱི་རེད། རེད་བ། Moi། Moi། དེ་མཉམ་དུ་མོ་ཨ་ལབ་ཀྱི་མ་རེད། Moi དེ་མཉམ་དུ་བྱས། ང་། ང་རང་གི་དོན་དག་ཡོད་རེད། Femme། འོ་ང་དེ་འགྲེལ་བཤད་བྱེད་དགོས་རེད་དེ། E དང་MM མཉམ་དུ་ཡིན་ན་གལ་སྲིད་དེ་སྔོན་ལ་རེད་གསལ་བྱེད་ཡོད་ན་མང་ཆེ་བ་ཨམ་ཀློག་དགོས་རེད། ཨམ། བྱས་ཙང་ཧ་བ་ཏ་ཧྥ། མ་ཞབས་ཀྱུ་མུ། femme ནང་བཞིན་femme། དོན་དག་ག་རེ་རེད། བུད་མེད། སྐྱེ་དམན། ཆུང་མ། འོ་ལ། དེ་ཚོ་ནང་བཞིན། ཨ་ནི་ཚིག་ཁ་ཤས་ནང་ལོགས་ལ་དེ་མཐའ་མ་ལ་E དང་MM ENT ཡོད་བྲིས་དུས་དེ་ཨ་མང་ནང་བཞིན་ཀློག་དགོས་རེད། Amant དེ་མཉམ་དུ་བྱས། Amant། དཔེ་ཆ་བཞག་ན། Récemment། Récemment ལབ་དུས་RE accent aigu CEMMENT། Récemment། དོན་དག་ཉེ་ཆར། དེ་ཤག་འོ་དེ་རེད། ཨོ་སློབ་ཚན་རྗེས།